འོ་ཡ། ད་འདི་ཁ་སང་འདི་མཚམས་དེ་ཟེར་ཞུ་ཨ། འོ་ཡ། ད་ཁ་སང་ང་ཚོ་ད་ལྟ་འདིའི་ལྟག་ལ་ཡ་གུང་ཐང་རིན་པོ་ཆེ་གིས་བཀའ་སློབ་མང་པོ་ཞེ་པོ་གསུངས་སོང་བ། སློབ་གཉེར་ཕ་གི་ཅིག་ད་ཤུགས་ཐོན་པ་ཅིག་དང་། རྡོ་རུས་ཐོན་པ་ཡག་པོ་ཅིག་དགོས་ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ད་ལྟ་བར་དུ་དགེ་ཚུལ་སློང་གྲུབ་ནས་དཔེ་ཆ་བལྟས་དེ་འདྲ་བྱས་ནས་ད་ལོ་གང་ལ་གང་འཚམ་ཅིག་སླེབས་དུས་ད་92ལོ་ནས་བྱས། ད་དགའ་ལྡན་ལ་ཡ་དཔེ་ཆ་ལྟ་ཡག་འདི་དེ་ནས་འགོ་བཙུགས་བྱས་བལྟས་པ་རེད་བ། ཆོས་ར་དང་པོ་བཙུགས་ཡག་དེ། དཔེ་ཆ་དགེ་རྒན་གདན་འདྲེན་ཞུས་ཆོས་ར་བཙུགས་ཅིག་བྱས་ཡག་འདི་92ལོ་ནས་བྱས་བལྟས་པ་རེད། ད་92ལོ་ནས་བྱས་ད་ལྟ་འདིའི་2014བར་དུ་བརྩིས་ཡོང་དུས་ལོ་གང་ལ་གང་འཚམ་ཅིག་ཆགས་འདུག་ག་ད་ཡིན་ན་ཡང་སོ་སོས་ཡར་ཁ་ཕྱིར་ལོག་བྱས་ཅིག་ལྟ་མཁན་ཡིན་ན། དངོས་གནས་སློབ་གཉེར་བྱས་པའི་གྲུབ་འབྲས་ཟེར་ནའི་མི་འདུག་གང་ལྟར་ཆོས་བྱས་པའི་གྲུབ་འབྲས་ཟེར་ནའི་མི་འདུག་ག་རེ་ཡིན་ནའི་ལས་ཅིག་ཡར་ཅིག་བསྟན་ག་ཕྱིན་མ་ད་ཧ་ལམ་མེད་དུ་ཡོད་སོ་ཞིག་ད་ཅིག་དགོན་པའི་ནང་དུ་ཅིག་ལས་ཀ་བྱེད་སྟངས་རེད། ད་ག་ནང་བཞིན་གྱི་ཅིག་དགོན་པའི་ནང་འགྲོ་སྟངས་རེད། དེ་འདྲའི་མང་པོ་ཅིག་རྒྱུས་ཡོད་ཆགས་སོང་པའི་བཟོ་ཅིག་མ་གཏོགས་ཅིག་གི་སེམས་ཀྱི་ནང་ལ་ཡང་ཆོས་ཀྱི་ཐོག་ནས་ཅིག་བག་ཆགས་ཅིག་འདི་བྱུང་ཟེར་བསྟན་ཡག་འདུག་གས་བྱས་ན་ད་ཧ་ལམ་མེད་དུ་ཡོད་སོ་འདུག་ག་ད་ཚོགས་ལ་སྡོམ་པ་མང་པོ་ཞིག་སྐྱོར་ཤོག་རེད། ཆོས་ར་ལ་སྡོམ་པ་མང་པོ་ཞིག་སྐྱོར་ཤོག་རེད། ཨ་ནི་ཤག་ཐོག་ནས་བལྟས་བལྟས་སྐྱོར་ཤོག་རེད། འོ་ད་དེ་འདྲའི་གི་ཐོག་ནས་ཆོས་ཁོ་རང་གི་ཞིང་སྟོབས་ཀྱི་ཐོག་ནས་དགེ་རྩ་ཅིག་ང་ཚོ་ལ་རག་ནི་རག་རག་རེད་མ་གཏོགས་ཅིག་གི་བསམ་པའི་སྟོབས་ཀྱི་དགེ་རྩ་ཟེར་ད་ང་ཚོ་ཧ་ལམ་ཅིག་མེད་དུ་འཇོག་སྲིད། ཅི་ད་དངོས་གནས་བྱས་ན་ཞིང་དང་བསམ་པའི་ཁྱད་པར་ལས་བྱས་ནས་ཞིང་གི་ཡུལ་གཉེན་པོ་ཅིག་གྲུབ་ཡོང་དུས་དེ་དང་མཐུན་པའི་སྟེང་ནས་དོན་དག་རླབས་ཆེན་པོ་ཞེ་པོ་ཅིག་རག་སྡོད་ཡ་གཅིག་ད། དེའི་སྟེང་ལ་ཡང་དགེ་བ་བྱེད་པ་པོ་དང་རྣལ་འབྱོར་པ་རང་ཉིད་ཀྱི་བསམ་པའི་ཁྱད་པར་སྟོབས་ཤུགས་ཆེན་པོ་ཞིག་འཛོམས་ཡོང་དུས་དུ་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་བསགས་ཐུབ་ཡ་ཅིག་ཡོང་གི་ཡོད་རེད་དེ། ད་ང་ཚོ་ཞིང་ཞེ་པོ་ཅིག་ཡོད་རེད། དངོས་གནས་མཆོག་གསུམ་གྱི་ཞིང་ཞེ་པོ་ཅིག་ཡོད་རེད། ད་ག་རང་བཞིན་གྱི་ཅིག་རང་ཆུ་ཚོད་24རིང་ང་ཅིག་ཕ་གི་ཅིག་ད་ཤི་སྡོད་ས་ད། ཁ་ལག་སྤྱོད་གསུམ་གྱི་ཐོག་ནས་ག་དུས་ཡིན་ནའི་ལས། མཐུན་བྱས་ཤིབ་བྱས་སྡོད་ས་མི་རིགས་བཅས་བྱས་སྡོད་ས་རེད་དེ། དགེ་འདུན་རིན་པོ་ཆེ་ཡིན་ས་ད་དེ་འདྲ་ཅིག་ནང་ཐུག་བསྡད་ཡོད་རེད་བ། ཞིང་ཡུལ་སྙིང་པོ་དངོས་གནས་པའི་བསམ་མི་ཁྱབ་པ་ཞེ་པོ་ཅིག་ང་རང་ཚོ་ལ་ཐུག་བསྡད་ཀྱི་ཡོད་རེད་དེ། བསམ་པས་གོ་མ་ཆོད་པ་ཟེར་ནའི་ཡང་མི་འདུག་ད་ལྟའི་བསམ་བློའི་ནང་ལ་མར་ཅིག་བལྟས་ཡོང་དུས་དུ། ཆོས་ཀྱི་ཐོག་ལ་དགའ་སྣང་ཟེར་ནའི་མི་འདུག་ཆོས་ལ་བྲོ་བ་རྙེད་པ་ཟེར་ནའི་མི་འདུག་དེ་འདྲའི་གི་ཐོག་ནས་བསམ་བློ་བརྒྱ་ཆ་ཐམ་པ་གཏོང་ཡག་ཅིག་ང་ཚོ་ཨེ་འདུག་མི་འདུག་བལྟ་ག་ཕྱིན་པ་ན་ཧ་ལམ་མེད་པ་འདྲ་པོ་ཅིག་གང་སླེབས་ཡོང་གི་འདུག་ག་བྱས་ཙང་མི་ཚེ་ནི་སྐད་ཅིག་རེ་བྱས་ནས་མ་བསྡད་པ་བྱས་ནས་ཁོ་རྫོགས་འགྲོ་གི་ཡོད་རེད། ཆོས་ཀྱི་ཐོག་ནས་ནི་སྐད་ཅིག་རེ་བྱས་ནས་ཡར་ཅིག་དགེ་བ་བཟང་གི་སོ་ཅིག་ཅིག་འགྲོ་ཡག་ཅིག་བྱུང་ན་ད་ཅིག་ཡག་པོ་ཅིག་ཡོད་རེད་དེ། དེ་འགྲོ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་འདུག་ག་དཔེར་ན་ང་ཚོ་རི་ཁ་ཐུག་ལ་བཤད་པ་ནང་བཞིན་བྱས་ནས་དམིགས་བཅས་འདི་ཡིས་དམིགས་བྱེད་དེ་ལ་དམིགས་པའི་སྟོབས་ཀྱིས་དམིགས་བྱེད་རང་ཉིད་ངོ་བོ་ཡང་ལྡན་དུ་གྲུབ་པ་ཟེར་ནང་བཞིན་བྱས་ནས་ཆོས་བྱེད་པ་པོ་དེས་ཆོས་དེ་ཇི་ཙམ་བྱས་པ་དེ་ཙམ་གྱིས་ཆོས་བྱེད་པ་པོ་དེ་ཡང་ལྡན་དུ་འགྲོ་དགོས་ཚུལ་ཞིག་རེད་བ། ག་རེ་ཟེར་ན། ཁེ་བཟང་ཆེན་པོ་ཞིག་ལོན་ཡག་གི་ཐབས་ཤེས་ལ་ཡ་ཆོས་བྱེད་ཡག་འགོ་བཙུགས་པ་རེད། གྱོང་རག་གི་ཐབས་ཤེས་ལ་ཆོས་རྩ་བ་ཉིད་ནས་འགོ་བཙུགས་ཀྱི་ཡོད་མ་རེད། གཞི་གང་རང་ནས་ཆོས་ཟེར་ཡག་དེ་ཁེ་བཟང་རག་ཡག་གི་ཅ་ལག་ཅིག་ལ་ཡ་ཆོས་ཟེར་ལབ་བསྡད་ཀྱི་ཡོད་རེད་མ་གཏོགས། གྱོང་རག་གི་ཅ་ལག་ཅིག་ལ་ཆོས་ལབ་ཀྱི་ཡོད་མ་རེད། གྱོང་རག་གི་ཅ་ལག་ཅིག་ལ་ཡ་སྡིག་པ་བྱས་ནས་ཆོས་དང་སྡིག་པ་བྱས་ནས་ང་ཚོས་དགེ་སྡིག་ཞེས་འདུག་སེ་མིང་བཏགས་བསྡད་ཀྱི་ཡོད་རེད་ད། ད་ཡིན་ནའི་ང་ཚོ་གཅིག་གིས་ཆོས་བྱེད་པ་པོ་དང་དཔེ་ལྟ་བ་པོ། གྲྭ་པ་རང་ཉིད་དགེ་འདུན་པ་རང་ཉིད་ངོས་ནས་བསམ་བློ་བཏང་བྱས་གཅིག་ཡིན་ནའི་ད། ད་ཁེ་བཟང་ཧ་ལམ་འདུག་མི་འདུག་ཅིག་ལྟ་ག་འགྲོ་མཁན་ཡིན་ན། དཀའ་ལས་ཁག་པོ་རེ་ཆགས་བསྡད་ཡག་བཟོ་ཅིག་ཆགས་བསྡད་ཀྱི་འདུག་ད་གཅིག་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་འདྲའི་གི་ཐོག་ནས་བསགས་ཤོག་གི། ཡིད་སྒོ་ནས་བསགས་ཤོག་གི་ཉེས་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་སྟོན་པའི་བཅས་པ་དང་འགལ་ཏེ་འགྱོ་གི། ཕམ་པ་ཕོག་ནས་ཅིག་དགོན་པ་ནས་མར་དོན་དགོས་ཡག་བཟོ་དེ་འདྲའི་རང་ད་ཆགས་བསྡད་ཡོད་མ་རེད་དེ། ད་གཅིག་ཆུང་ཆུང་དེ་ནས་ལྟུང་བྱེད་ཀྱི་བཟོ་འདྲ་ཉེས་བྱས་ཀྱི་བཟོ་འདྲ། དེ་འདྲའི་ད་དངོས་གནས་དཔེ་ཆར་ཕབ་པ་ནང་བཞིན་བྱས་ནས་ཕོག་ནས། ད་ཚོ་བཤགས་སྡོམ་ནི་དམིགས་བསལ་གང་ཡོང་གི་ཡོད་མ་རེད། དེ་འདྲའི་གི་ཐོག་ནས། ཉེས་པ་ལྟུང་བ་ནི་ཉི་མ་རེ་རེ་མ་བསྡད་པར་དཔེ་ཆར་ཕབ་པ་ནང་བཞིན་ཞེ་པོ་ཅིག་དགོས་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་རེད། གཉིས་ནས་ནི། དགོན་པའི་ནང་ལོ་ཡུན་ཇི་ཙམ་རིང་པོ་བསྡད་པ་དེ་ཙམ་གྱིས། ཟ་ཡག་དེ་ག་ནི་གང་ག་ད་ན་སོང་ཚ་ཚ་སོང་དེ་ཤི་སོང་ཟེར་ཡག་འདྲ་དེ་འདྲའི་རྐྱང་རྐྱང་གི་ལྟོ་ཆས་ཟས་བྱས་བསྡད་དགོས་ཀྱི་ཡོད་རེད། ཐ་ན་གཞན་པ་ཕར་བཞག་ན་གོས་རྒྱབ་ཀྱི་ཕྱགས་མ་ཡན་ཆད་ནས་བྱས་གང་ག་དེ་འདྲས་གཅིག་གི་ལག་པ་བརྒྱུད་བྱས་ད། དེ་འདྲས་གཅིག་གི་དམིགས་ཡུལ་གཅིག་དང་དེ་འདྲས་གཅིག་བསྔོ་བ་ཟིན་ནས་སླེབས་བསྡད་ཡག་བཟོ་ཆགས་སྡོད་དུས། ད་བསྔོ་བ་དེ་ཟིན་སྡོད་སའམ་བསྔོ་བ་དེ་ཕུལ་སྡོད་སའི་དགེ་འདུན་པ་དེ་ལ་ད་ཨོ་ཙི་ཅིག་ཡོད་ན་དེ་གཅིག་རེད་དེ། འགྱུར་བ། ད་ད་ལྟ་འདུག་བལྟས་ཡོང་དུས་ད་ཟ་ཡག་གི་ལྟོ་ཆས་གཅིག་བྱས། སྒོ་གསུམ་གྱི་སྤྱོད་པ་དེ་སྒོ་ནས། ག་དུས་ཡིན་ན་ལས་གཅིག་བཅོམ་ལྡན་འདས་ཀྱི་བཅས་པ་དེ་འགལ་ཏེ་ཉོ་གི། རྐྱེན་གྱིས་ལྟུང་བ་མང་པོ་ཞེ་པོ་ཅིག་ཕོག་སྡོད་ཡག་བཟོ་གཅིག་བྱས། ཨ་ནི་དགོན་ནང་མར་ཉལ་ཁ་ལ་མོ་ལ་ང་ཚོ་ཕྱིར་བཅོས་ཀྱི་བཟོ་དང་བཤགས་སྡོམ་གྱི་བཟོ་དེ་འདྲ་ནི་ཧ་ལམ་ད། དམ་ཙམ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་ནས་གཅིག་བྱུང་ན་བྱུང་བ་རང་རེད་མ་གཏོགས་གཅིག་གི་རྒྱུན་པ་ལ་ཡ། ད་ང་ཚོ་གཅིག་གི་བཤགས་སྡོམ་དང་དེ་འདྲའི་གི་ཐོག་ནས་རྩིས་ཟིན་ནས། ཨ་ནི་ལྟུང་བ་ཡ་ཕལ་སྐད་རྒྱས་མ་བཅུག་ཡ་ཞིག་ད་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་འདུག་ད་ཚུར་ཕྱོགས་དེ་ནས་གཅིག་གི་སེམས་ཀྱི་ནང་ལ་བག་ཆགས་ཞོག་ཡ་ད་དེ་འདྲའི་གི་ཐོག་ནས་གལ་མེད་པ་བྱས། སློབ་གཉེར་རྒྱབ་ནས་འདི་བྱུང་ཟེར་ནས། དེ་ཡང་གལ་མེད་པ་བྱས། ཕར་ཕྱོགས་དེ་ནས། རྐྱེན་གྱིས་ལྟུང་བ་མང་པོ་ཞེ་པོ་ཚོགས་དེ་ཡ་ད་ཆབས་ཅིག་ལ་ཡང་། ཨ་ནི་ང་ཚོ་དགྱེས་ཟེར་སྐོར་ཟེར་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུས་ཡ་ཁ་ཐུག་གཉིས་ཆགས་དུས་ད། ཁེ་བཟང་ནི་མ་རྩིས་རྒྱག་མཁན་ཡིན་ན། ཁེ་བཟང་ཆགས་འདུག་གྱོང་ཆགས་འདུག་འདི་ང་ཚོ་ཤོད་མ་ཐུབ་པ་ཅིག་ག་ལ་ཡང་སླེབས་ཡོང་གི་འདུག་ག་བྱས་ཙང་ད་ང་ཚོ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཐུབ་ཅི་ཐུབ་ཀྱི་ཐོག་ནས་གཟབ་གཟབ་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཞིང་པ་རང་ག་བ་ཅིག་ཆ་མཚོན་པ་ཡིན་ན། ཁོ་རས་ཟ་སྡོད་ཡ་དེ་གའི་གང་ཁོ་རང་གིས་ཆུ་ཚོད་24རིང་ག་དཔུང་ས་འོག་ལ་བཅུག་ནས་དཀའ་ལས་རྒྱབ་སྡོད་ཡ་ཆགས་བསྡད་ཀྱི་རེད། དེ་སོང་གཙང་མ་ཟིན་ནས་མི་འདུག་གང་ལྟར་ཟས་ནི་འཇུ་ཡ་ཆགས་བསྡད་ཀྱི་རེད། ཁོ་ལ་པ་ཕ་ཤི་སོང་ཨ་མ་ཤི་སོང་དེ་སྨོན་ལམ་རྒྱག་རོགས་བྱེད། དེ་ཅིག་ཅིག་སྐྱོར་རོགས་བྱེད། དེ་གཉིས་གཉིས་བྱེད་རོགས་བྱེད། དེ་འདྲའི་ཕིང་ཀྱོག་ཀྱོག་ཅིག་ཁོའི་ལག་པ་ལ་ཡོད་མ་རེད། ད་གང་ལྟར་གང་ཡོད་པར་དེ་གའི་གང་ག་གང་ལྟར་100ཐམ་པ་ཡོད་ལས་མེད་ན་ཡང་འདྲ། 1000ཐམ་པ་ཡོད་ན་ཡང་འདྲ། 10000ཐམ་པ་ཡོད་ན་ཡང་འདྲ། སྒོར་མོ་1ལས་མེད་ན་ཡང་འདྲ། གང་ཡོད་པ་དེ་ཁོ་རས་དཀའ་ལས་རྒྱབ་བཞིན་འཇོག་གི་ད་གཙང་མ་ཆགས་བསྡད་ཀྱི་རེད། དེ་སོང་ད་ཁོ་ཟས་པ་ཡིན་ནའི་ལས་ཅིག་བློ་བདེ་པོ་ཅིག་གི་ད་འདི་ཟས་པ་ཡིན་ན་ཕལ་ཆེར་འཇུ་གི་རེད་བསམ་བསམ་ཅིག་གི་དེ་འདྲ་ཅིག་གི་ཐོག་ནས་ཟ་ཆོག་མཁན་གྱི་བཟོ་ཅིག་ཆགས་སོང་ང་། ད་ང་ཚོས་ད་ལྟ་དགོས་ཡ་གཅིག་པུ་ཆགས་མ་ཡིན་བྱས་ནས་བྱས་ད་ཅིག་ཟ་ཡ་འཐུང་ཡ་གོན་ཡ་བེད་སྤྱོད་དང་ག་འདྲས་སྦྱིན་པ་ཆགས་ཟེར་ནས་ལས། དེ་ཐམས་ཅད་ལ་གང་ག་བསྔོ་བས་རྒྱས་བཏབ་རྒྱུ་བསྔོ་བས་ཟིན་རྒྱུ་རྐྱང་རྐྱང་ཆགས་འདུག་སྟེ། ད་གཟབ་གཟབ་ཞིག་མ་བྱས་ན་ད་རྙོག་དྲ་ཚ་པོ་ཅིག་གང་ལེན་ཡ་ཅིག་ཆགས་འདུག་བ། བྱས་ཙང་ད་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། གཟབ་གཟབ་བྱེད་དགོས་རེད་ཟེར་ནས་ལབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་རྒྱུ་མཚན་གཉིས་འདུག་བ། ཕྱོགས་གཅིག་ནས་ང་ཚོ་གཅིག་སློབ་གཉེར་རྒྱག་ས་དང་མི་ལུས་ཡག་པོ་ཞེ་པོ་ཅིག་འཛམ་བུ་གླིང་འདིའི་སྒང་ལ་སླེབས་ནས་ཟ་རྒྱུ་མ་འདྲ་ཅིག་ཟས། གོན་རྒྱུ་མ་འདྲ་ཅིག་གོན། སྣང་བ་སྐྱིད་པོ་མ་འདྲ་ཅིག་བྱས་བྱས། དེ་འདྲ་ཅིག་གི་ཆ་ནས་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་བསྡད་ཡོད་རེད་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། ད་དལ་འབྱོར་གྱི་ལུས་རྟེན་ཐོབ་བསྡད་རྒྱུ་འདིའི་སྒང་ལ་ཡ། ང་ཚོ་ད་ལྟ་སློབ་གཉེར་རྒྱག་ཡག་གི་གོ་སྐབས་ཡག་པོ་ཞེ་པོ། ད་དངོས་གནས་ད་འདི་ལྟ་ད་རྒྱུན་ནས་སུ་ལ་ཕ་གི་ཅིག་ད་རྩིས་རྒྱག་ག་ཅིག་ད་སུ་ལ་འགྲན་བསྡུར་ལྟ་ག་འགྲོ་རྒྱུ་ནས་ད་ང་ཚོ་རག་བསྡད་ཡོད་རེད་མ་གཏོགས་ཅིག་གི་གཞན་དག་ཅིག་ལ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་ང་ཚོ་བོད་པའི་དཀྱིལ་ལ་ཆ་མཚོན་ན་ཡང་འདྲ། ལྷ་སར་བསྡད་ཤོད་འདི་བོད་པ་དེ་གའི་དཀྱིལ་ལ་ཆ་མཚོན་པ་ཡིན་ན་ཡང་སློབ་གཉེར་རྒྱག་འདོད་ཡོད་དེ་ཉོ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་པ། བོད་ལ་ཞེས་དཔེ་ཆ་ལྟ་འདོད་ཡོད་དེ་ཉོ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་དེ། ད་ཡིན་ནའི་འདིའི་གོ་སྐབས་འདི་སྐྱེ་བ་སྔོན་མའི་ལས་བསོད་ནམས་སྨོན་ལམ་དེ་འདྲས་དེ་འབྲེལ་བྱས་ཁོ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག་དཔེར་ན་མི་100ཐམ་པས་སྨོན་ལམ་བརྒྱབ་ནས་རེ་བ་བཅངས་པ་ཆ་བཞག་ན་དེའི་དཀྱིལ་ལ་མི་གཅིག་ལས་ཐོབ་མ་ཐོབ་ཀྱི་གནས་ཚུལ་གང་སླེབས་ཡོད་ཡ་ཆགས་འདུག་ད་ང་ཚོ་ད་ལོ་ཟླ་ཡོད་རེད། སང་ན་ཟླ་ཡོད་རེད། ཞི་བའི་ཟླ་རེད། ཟླ་ཉིན་བལྟས་པ་རེད། གཞེས་ལོ་བལྟས་པ་རེད། ད་དངོས་གནས་ཞེ་པོ་ཅིག་ཡོད་དུ་འགྱོ་གཅིག་འདུག་ག་ད་ད་རེས་ཀྱི་སློབ་གཉེར་ལྷོད་ལྷོད་བྱས་དེ་འདྲ་རྒྱག་ཡག་གི་གོ་སྐབས་ཅིག་ཤར་སྡོད་འདུག་ད་སློབ་གཉེར་བརྒྱབ་པ་ནང་བཞིན་བྱས་ནས་སེམས་ཀྱི་ནང་ལ་ཡ་ངེས་ཤེས་ཅིག་སླེབས་བྱས་གྲུབ་འབྲས་ཐོན་པ་རེད་ཅིག་མ་བྱུང་བ་ཡིན་ན། ཨ་ནི་སློབ་གཉེར་དེ་བརྒྱབ་པ་རེད་ཟེར་ཡ་ཅིག་དང་། དཔེ་ཆ་ཁྲིད་མྱོང་ཡོད་ཟེར་ཡ་ཅིག་དང་། དཔེ་ཆ་ལྟ་མྱོང་ཡོད་ཟེར་ཡ་ཅིག་དེ་འདྲའི་ཅིག་དང་ཆོས་རེ་འགྲིམ་མྱོང་ཡོད་ཟེར། དེ་འདྲའི་ཅིག་གཅིག་པོ་གཅིག་སྒང་ལ་ཡ་བློ་བཞག་བྱས། དེ་ཙམ་ལ་ཡིད་ཚིམ་པའི་བཟོ་ཞིག་སྒང་ལ་ཕྱིན་ཤག་ཨ་ནི་ང་ཚོ་ཆོས་སུ་ཞུ་གི་ཡོད་ས་མ་རེད། དེ་ཙམ་ལ་གའི་གྲུབ་འབྲས་རླབས་ཆེན་པོ་ཐོན་ཡ་ཡོད་ས་མ་རེད། ག་རེ་ཟེར་ན། གོ་སྐབས་ཡག་པོ་ཞེ་པོ་ཤར་དེ་འདྲ་ཆགས་བསྡད་ཡོད་རེད་པ། ད་གོ་སྐབས་ཡག་པོ་ཞེ་པོ་ཤར་བསྡད་པའི་སྒང་ལ་མི་ཚེ་དེ་འཇིག་རྒྱུ་རྩ་བ་ཉིད་ནས་མེད་དེ་འགྱོ་གི་རྟག་པའི་སུ་ལ་ཡིན་ན་ད་འགྲིག་གི་འདུག་ད་ལོ་མ་བྱུང་ནས་སང་ན་རྒྱབ་ཆོག་གི་རེད། སང་ན་མ་བྱུང་ནས་ཞི་བའི་རྒྱབ་ཆོག་གི་རེད། མི་ཚེ་དེ་སྐད་ཅིག་རེ་རེ་བྱས་ནས་རྫོགས་འགྲོ་གི་འདུག་ད་ཡང་མི་ཚེ་དེ་སྐད་ཅིག་རེ་རེ་བྱས་ནས་རྫོགས་འགྲོ་གི་ཡིན་ན་ཡང་ཁོ་ལུས་པོ་དེ་སྔར་གྱི་གྱོན་པ་གྱོན་རྐྱང་གི་ལུས་པོའི་གནས་སྐབས་ད་ག་རང་བསྡད་ཀྱི་ཡོད་ན་ད་རིག་པ་རེད་གང་ག་བྱས་ནས་ཀྱང་དེ་འདྲ་ཅིག་ལ་བསྡད་ཀྱི་ཡོད་ན་དེ་གཅིག་རེད་དེ། དེ་སྐད་ཅིག་རེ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 ་བྱས་ནས་ལོ་ཟླ་བ་ཞག་མོ་ཆུ་ཚོད་སྐར་མ་བྱས་ནས་རྫོགས་པ་ནང་བཞིན་བྱས་ནས། ལུས་པོ་ལང་ཚོ་འདི་ཡང་སྟོན་དུས་ཀྱི་བ་མོས་བཅོམ་ལྡན་འདས་ཀྱི་ལོ་ཏོག་ནང་བཞིན་བྱས་ནས་ཞག་པོ་རེ་རེ་བྱས་ནས་འཇིག་འགྲོ་ཡ་ཞིག་རེད་ཤག་མ་གཏོགས་གཅིག་གིས་ཁོ་ཞག་པོ་ཇི་ཙམ་སྐྱེས་པ་དེ་ཚེ་ཁོ་སྤུས་དར་དར་འགྲོ་ད་སྐྲ་དཀར་དཀར་ཚུལ་ཆགས་ཡོང་ས་དེ་འདྲའི་རྩ་བ་ཉིད་ནས་མི་འདུག་ག་བྱས་ཙང་ང་ཚོ་ད་དུས་ཚོད་མ་བརླག་པའི་གོ་སྐབས་དམ་འཛིན་བྱེད་དགོས་རེད། དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཅེས། འོ་ད་དེ་སྲིད་ཀྱི་ཡོད་ད། དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོས་ད་དུས་ཚོད་དེ་རྩ་བ་ཉིད་ནས་སྒུག་གི་ཡོད་མ་རེད། དུས་ཚོད་དེ་གཅིག་སྒུག་རོགས་བྱས་ན་དུས་ཚོད་ཅིག་ཡོད་རོགས་བྱས་ན་དེ་གཅིག་རེད་དེ། དུས་ཚོད་དེ་རྩ་བ་ཉིད་ནས་སྒུག་རོགས་བྱེད་ཀྱི་ཡོད་མ་རེད། དཔེར་ན་ང་ཚོ་དགའ་ལྡན་སླེབས་ནས་ད་ལོ་རྩིས་ཡོང་དུས་དུ་ལོ་25ནས་སླེབས་པ་རེད། ད་དེ་46སླེབས་བསྡད་ཀྱི་ཡོད་རེད། དགའ་ཆེན་ཡང་སླེབས་ཚར་འདུག་ག་དེ་སོང་ད་དུས་ཚོད་གང་ན་སྐར་ཆ་རེ་རེ་བཞིན་ནས་ཁྲག་ཁྲག་ཁྲག་བཞིན་ནས་རྫོགས་འགྲོ་གི་ཡོད་རེད་མ་གཏོགས་གཅིག་གིས་དུས་ཚོད་རིང་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དཔེ་ཆ་མཚོན་ན་ག་འདྲ་རེད་ཟེར་དུས་ད་འདུག་སེ་རེད་གསུངས་པ་ད། ཉིན་མཚན་གྱི་བྱིས་པ་དཀར་ནག་གཉིས། ཚེ་འཆིང་ཐག་གི་རྩ་ཁུང་རེས་ཀྱིས་ཟ། དེར་མ་ཟད་སྐད་ཅིག་རེ་རེས་ཀྱང་། དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ་གསུངས་པ་རེད། ད་དེ་ངོ་མ་རེད་བ། དཔེར་ན་ཉིན་མོ་འདི་ང་ཚོས་གཅིག་ཙི་ཙི་དཀར་པོ་གཅིག་གི་དཔེ་ལ་བཞག་མཚན་མོ་འདི་ཙི་ཙི་ནག་པོ་གཅིག་གི་དཔེ་ལ་བཞག་བྱས། ད་ཉིན་དང་མཚན་གཉིས་པོ་འདི་བྱིས་པ་དཀར་ནག་གཉིས་ལ་ཡང་དཔེ་བཞག་ད་དེས་ང་ཚོའི་ཚེ་འཆིང་ཐག་འདི་ད་དཔེ་མུ་མཐུད་ཟད་བྱས་དེ་བཞིན་དུ་དཔེར་ན་ཉི་མའི་གུང་ལ་ཡང་ཁོ་ཙི་ཙི་དཀར་པོ་འདི་ཟད་མཚམས་རྩ་བ་ཉིད་ནས་མ་བཞག་བྱས་ཙི་ཙི་དཀར་པོ་འདི་ང་ཚོའི་མི་ཚེའི་ཐག་པར་དེ་མ་སོང་གཅིག་ཡོད་ན། དཔེར་ན་ཐག་པ་རྡོག་མ་100ཐམ་པ་ཞིག་ཡོད་པ་ཆ་བཞག་ན། ཉིན་མཚན་ཁོར་མོ་ཡུག་ཏུ་སྦྲེལ་བྱས་མཚམས་རྩ་བ་ཉིད་ནས་མ་བཞག་པ་བྱས་ནས་ཙི་ཙི་གཉིས་ཀྱིས་ཟས་བྱས་བསྡད་ཤིག་ན། མཚན་ནག་གུང་ལ་ཙི་ཙི་གཅིག་ངལ་གསོ་བརྒྱབ། ཡང་ཉི་མའི་གུང་ལ་ཙི་ཙི་གཞན་དག་དེ་ངལ་གསོ་བརྒྱབ་བྱས། འདུག་སེ་ཁོ་རྒྱུན་མཐུད་བྱས་ཟས་ཤིག་ན། རྫོགས་ཡག་འདི་དུས་ཚོད་ཐུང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 ་རེད་མ་གཏོགས་གཅིག་གིས་རྫོགས་ཡག་དུས་ཚོད་རིང་པོ་རྩ་བ་ཉིད་ནས་མ་རེད། རྡོག་མ་100ཐམ་པ་ཡོད། རྡོག་མ་1000ཐམ་པ་ཡོད་ལབ་པ་ཆ་བཞག་ན་ལས། ཕི་ནས་ཟ་ཡག་འདི་ཆུ་ཚོད་སྐར་མ་1ལས་རྩ་བ་ཉིད་ནས་མཚམས་མ་བཞག་པ་བྱས་བྱས་བར་མ་ཆད་པ་བྱས་ནས་མར་ཟད་འགྲོ་གི་ཡོད་རེད། དེ་བཞིན་དུ་ཡར་འཕེལ་རྒྱས་འགྲོ་ཨ་ནི་ཡོད་མ་རེད། རིང་དུ་ཨ་ནི་ཡོད་མ་རེད། དང་པོ་ཨ་ཁུས་ཚེའི་འཆིང་ཐག་དེ་ཐག་པའི་རིང་ཐུང་དེ་ལོ་100ཐམ་པ་འཕེན་ཤོར་རེད་པས། ལོ་70ཐམ་པ་འཕེན་ཤོར་རེད་པས། ལོ་50ཐམ་པ་འཕེན་ཤོར་རེད་པས། 30ཐམ་པ་འཕེན་ཤོར་རེད་པས། དེ་འདྲ་ཅིག་མ་གཏོགས་འཕེན་ཡོད་མ་རེད། ཨ་ནི་ཡང་སྣོན་པའི་ཉི་མ་རེ་རེ་བཞིན་དང་ཆུ་ཚོད་རེ་བཞིན་སྐར་མ་རེ་རེ་བཞིན་ཅིག་བླུག་ཡག་ཡོད་ན་ད་འགྲིག་གི་ཡོད་རེད་དེ། ཡང་སྣོན་པ་རྩ་བ་ཉིད་ནས་བླུག་ཡ་དེ་ཡོད་མ་རེད། རྗེ་རིན་པོ་ཆེས་ལམ་རིམ་ཁ་ཐུག་ལ་ས་བཅད་བཀྲམ་པ་ནང་བཞིན་བྱས་ནས། ཚེ་ལ་སྣོན་པ་མེད་ཅིང་འབྲི་འཕྱི་བར་མ་ཆད་དུ་ཡོད་པ་ཟེར། ཡང་སྣོན་པའི་དེ་རིང་ཚེ་སྣོན་པའི་འདི་ཤེས་སོང་། སང་ཉིན་ཚེ་སྣོན་པའི་འདི་ཤེས་སོང་འདི་རྩ་བ་ཉིད་ནས་ཡོད་མ་རེད། མདོ་ཞག་བདུན་འདི་འདྲ་བྱས་སྟོང་མཆོད་འདི་འདྲ་བླུགས། རྣམ་རྒྱལ་ཚེ་ཆོག་འདི་བཏང་འདི་འདྲ་བྱས་ཡིན་པའི་ཁ་ཐུག་ལས། དུས་མིན་གྱི་འཆི་བའི་བར་ཆད་དེ་ཕར་སེལ་ཐུབ་ཀྱི་རེད་མ་གཏོགས་གཅིག་གིས། ལོ་50་ཐམ་པ་སྡོད་མཁན་དེ་50་ཐམ་པ་ཡར་སྤར་བྱས་100་ཐམ་པ་སྡོད་མཁན་བཟོ་ཡག་སོང་འདྲ་ད། 100་ཐམ་པ་སྡོད་མཁན་དེ་100་ཐམ་པ་ཡར་སྤར་བྱས་200་སྡོད་ཀྱི་རེད་ཟེར། དེ་འདྲ་བཟོ་ཡག་ཡོད་མ་རེད། ཚེ་ལ་སྣོན་པ་རྩ་བ་ཉིད་ནས་ཡར་སྐྱེ་ཡོད་མ་རེད། འདུས་བྱས་སྤྱིའི་ཆོས་ཉིད་ཀྱི་ཆ་ནས་བསམ་བཏང་པ་ཡིན་ན་ལས། ཡར་རིང་གཏོང་ཡག་ཡོད་མ་རེད་ད། རྩ་བ་ཉིད་ནས་རིང་གཏོང་ཡག་ཡོད་མ་རེད། ཁ་སང་ཁ་ཉིན་ང་ཚོ་དཔེ་ཁྲིད་ས་ལ་སྐད་ཆ་མང་པོ་ཞིག་བྱུང་སོང་ང་། དཔེར་ན་ཆ་ཅན་དངོས་པོ་གཅིག་གི་ཆ་ཤས་སུ་འགྲོ་བསྡད་མཁན་གྱི་སྐད་ཅིག་འདི་ལ་ཡང་ད་སྐད་ཅིག་ལྔའམ་གསུམ་བྱེད་བསྡད་ཀྱི་རེད། ད་སྐད་ཅིག་དྲུག་བདུན་ཟིན་ཟེར་བྱེད་ཀྱི་དེ་ནི་ཁོ་རྟག་པ་ཆགས་འགྲོ་གི་རེད། ད་དེ་འདྲ་བྱེད་ཡ་ཡོད་མ་རེད། དངོས་པོ་ཁོ་རང་གི་རྩ་བའི་རང་བཞིན་ནམ་ཡོད་སྟངས་གཅིག་གི་སྟེང་ནས་གཞི་རྩའི་རང་བཞིན་གྱི་ཆ་ནས་ཀྱང་རང་གྲུབ་སྐད་གཉིས་པ་མི་སྡུད་པའི་ཆ་ནས་ཆུ་ཚོད་སྐར་མ་རེ་རེ་བྱས་ནས་མར་མར་རྫོགས་འགྲོ་མཁན་གྱི་བདག་ཉིད་དེ་རེད་མ་གཏོགས་ཡར་རིང་འགྲོ་ཡ་བདག་ཉིད་རྩ་བ་ཉིད་ནས་ཡོད་མ་རེད། ད་སྣོན་པ་རྒྱག་ཡ་མེད་པའི་སྒང་ལས་ཉིན་མཚན་གྱི་བྱེད་པོ་དཀར་ནག་གཉིས་པོ་དེ་གཉིས་མཚམས་རྩ་བ་ཉིད་ནས་མ་བཞག་པ་བྱས་ནས་ཁོ་ཟད་བྱས་བསྡད་ཤེས་པ་ཡིན་ན་རྫོགས་རྒྱུ་ཐག་ཉེ་ཐག་ཆོད་རེད། དཔེར་ན་ང་ཚོའི་ཤ་ནང་གི་རྩམ་ཁུག་ནང་གི་རྩམ་པ་དེ་དང་གཅིག་པ་ཞིག་རེད། ཡར་སྣོན་པའི་རྩ་བ་ཉིད་ནས་མ་བླུགས་པ་བྱས་ཉིན་ལྟར་རེ་བཞིན་རྩམ་པ་ཟས་བྱས་བསྡད་བཞིན་སྤྱིར་བཏང་ཉི་མ་ལྔ་དྲུག་དྲུག་བདུན་ནང་ལ་རྩམ་ཁུག་དེ་རྫོགས་འགྲོ་གི་རེད། རྩམ་པ་རྫོགས་འགྲོ་གི་རེད། ད་ཁོ་མར་ཟས་པ་དང་ཆབས་ཅིག་ལ་ཡང་སྣོན་པ་ཞིག་རྒྱག་ཡོད་ན་ད་ཁོ་གཅིག་རེད་བ། དཔེར་ན་དེ་རིང་སྐྱོགས་གང་ཚ་ཞིག་མར་བཏོན་པ་ཡིན་ན་དོ་དགོང་དག་སྐྱོགས་གང་ཚ་ཞིག་ཕར་སྣོན་པ་བླུགས་བཞག་ན་སང་ཉིན་ཏག་ཏག་གང་བསྡད་ཤེས་ཀྱི་རེད་བ། ད་ག་ནང་བཞིན་ཚེ་ལ་དེ་འདྲས་ཀྱི་སྣོན་པ་རྒྱག་ཡོད་ན་ད་གཅིག་རེད་དེ། ཚེ་ལ་སྣོན་པ་རྩ་བ་ཉིད་ནས་རྒྱག་ཡོད་མ་རེད། འབྲི་འཕྱི་དེ་བར་མ་ཆད་པ་བྱས་ནས་ཡོད་རེད། ཁྱེད་རང་གཉིད་ཁུག་དུས་ནས་ལས་འབྲི་འཕྱི་ཡོད་རེད། ཁྱེད་རང་ར་བཟི་དུས་ནས་ལས་འབྲི་འཕྱི་ཡོད་རེད། ཁྱེད་རང་པ་ཏི་གི་ནས་ལས་འབྲི་འཕྱི་ཡོད་རེད། ག་དུས་ཡིན་ན་ལས་འབྲི་འཕྱི་ཡོད་རེད། གང་ལྟར་ཚེ་མར་འགྲིབ་ཡག་གི་དུས་མ་གཏོགས་ཡར་འཕེལ་ཡག་གི་དུས་ཟེར་དེ། འདུས་བྱས་སྤྱིའི་ཆོས་ཉིད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ལས། རང་གྲུབ་སྟེ་སྐད་གཉིས་པ་མི་སྡུད་པ་དང་། རང་གྲུབ་པའི་དུས་དེ་ཉིད་ནས་མི་གནས་པ་བྱེད་པ་རེད་མ་གཏོགས་གཅིག་གིས། རང་གྲུབ་པའི་དུས་དེ་ཉིད་ནས་གཏན་གཏན་ཕྱིན་རྗེས། གནས་པ་གནས་པའི་ངོ་བོ་ལ་ཕར་ཕྱིན་གང་འཚམ་ཅིག་ནས། འཇིག་པ་འགྱུར་བ་རྩ་བ་ཉིད་ནས་མེད་དེ་འདྲ་བྱས་བྱས་དུས་ཡང་འདྲ། དེ་འདྲའི་འདུས་བྱས་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ཉིན་མཚན་གྱི་བྱེད་པོ་དཀར་ནག་གཉིས་པོ་དེ་གཉིས་ཀྱི། ཚེ་འཆིང་ཐག་གི་རྩ་ཕུང་དེ། ང་ཚོ་ཚེའི་འཆིང་ཐག་དེ་ཚེའི་རིང་ཐུང་དེ། རྩྭའི་ཕུང་པོ་གཅིག་ལ་ཡང་གཟུགས་སུ་བཀོད་བྱས། དཔེར་ན། ཉིན་མོ་དེ། བྱེད་པོ་དཀར་པོ་གཅིག་གི་གཟུགས་སུ་བཀོད། མཚན་མོ་དེ་བྱེད་པོ་ནག་པོ་གཅིག་གི་གཟུགས་སུ་བཀོད། ད་ཁོ་གཉིས་གཉིས་ཉིན་མོ་དཀར་པོ་དང་མཚན་མོ་ནག་པོ། དེ་འདྲས་ཅིག་ཡིན་གྱི་རེད་པ། ང་ཚོ་ཚེའི་རིང་ཚད་རེད། ད་ལོ་50་ཐམ་པ་ཡོད་རེད་པས། 60་ཐམ་པ་ཡོད་རེད་པས། 70 80་ག་ཚད་ཡོད་རེད་པས། དེ་འདྲས་ཀྱི་ཚེའི་འཆིང་ཐག་དེ་ཐག་པའི་རིང་ཐུང་དེ། རྩྭ་ཕུང་གཅིག་གི་གཟུགས་སུ་བཀོད་བྱས། དེ་འདྲས་ཀྱི་རྩྭ་ཕུང་དེ། བྱེད་པོ་དཀར་ནག་གཉིས་ཀྱིས་བར་མ་ཆད་པ་བྱས་སྐད་ཅིག་གཅིག་གིས་མཚམས་མ་བཞག་པ་བྱས་བྱས། ཟས་བྱས་དུས་ཡག་སོ་ཆགས་སོང་ན། ད་རྩྭ་ཕུང་དེ་མགྱོགས་ནས་མྱུར་དུ་རྫོགས་རྒྱུ་ཡིན་པ་དེ་གཏན་འཁེལ་རེད་ད། དཔེར་ན་ང་ཚོས་འབྲས་དེ་ནས་བླུགས་བཞིན་ཡོད་གི་རྩྭ་རས་འབྲས། ཙི་ཙིས་ཁ་བཅད་ཞུ་བྱས་འདུག་ད་ལྟ་བལྟས་ཤེས་པ་ཁ་ཐུག་འདུག་ད་མི་གི་འོག་དེ་ནས་ཏིག་ཙིར་ཟས་མ་གཏོགས་གཅིག་གིས་གང་ནས་ཁ་ཁྱེར་བྱས་ཏེ་མེད་པའི་བཟོ་ཞིག་འདུག་སྟེ། ཉི་མ་ལྔ་དྲུག་དྲུག་བདུན་བརྒྱད་དགུ་10་དེ་ནས་ན་གཅིག་གྲུབ་འདུག་སྟོང་རྐྱང་ཟ་ཞུགས་འདུག་ཁོ་མཚན་ཉིན་མེད་དུ་བར་མ་ཆད་པ་བྱས་ནས་དེ་ནས་མགྱོགས་པོ་ཞེ་པོ་ཅིག་ཟ་ཞུགས་འདུག་འོ་ད་དེ་དག་གཅིག་པུ་བཞག་རེད། དེས་མ་ཟད། ཉིན་མཚན་གྱི་བྱེད་པོ་དཀར་ནག་གཉིས་ཀྱིས། ཚེ་འཆིང་ཐག་གི་རྩྭ་ཕུང་དེ་རེས་ཀྱིས་ཟ་བ་ཙམ་དུ་མ་ཟད་པ། སྐད་ཅིག་སྐད་ཅིག་རེ་རེས་ཀྱང་དགྲ་འཆི་བདག་གི་དྲུང་དུ་མྱུར་ནས་མྱུར་དུ་འགྲོ་བསྡད་ཀྱི་ཡོད་རེད། སྐད་ཅིག་སྐད་ཅིག་གིས་ཕྱིན་ནས་དགྲ་འཆི་བདག་གི་དྲུང་དུ་མྱུར་ནས་མྱུར་དུ་འགྲོ་བསྡད་ཀྱི་ཡོད་རེད་པ། ད་ནི་ང་ཚོ་དཔེ་ཁྲིད་ཡར་ཚོགས་ཡིན་པའི་ཁ་ཐུག་ལ་ཆུ་ཚོད་4་པ་རེད། ད་ལྟའི་ཆུ་ཚོད་4་དེ་ཕྱེད་ཀྱི་དེ་ཟིན་ཚར་སོང་ང་། གང་ལྟར་དུ་འགྲོ་བསྡད་ཀྱི་ཡོད་རེད། ད་གང་ཚོད་ཅིག་ནས་ལྔ་པ་ཟིན་གྱི་རེད། གང་ཚོད་ཅིག་ནས་དྲུག་པ་ཟིན་འགྲོ། གང་ཚོད་ཅིག་ནས་ས་རུབ་འགྲོ་གི་ཡོད་རེད། གང་ཚོད་ཅིག་ནས་དེ་རིང་ཉི་མ་འདི་རྫོགས། དུ་ཕྱིན་ནས་གང་ལྟར་སྐད་ཅིག་སྐད་ཅིག་གིས་འཆི་བདག་གི་དྲུང་དུ་ཉེ་རུ་ཉེ་རུ་འགྲོ་ཡ་ཞིག་དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ་ཟེར་ནས། ང་ཚོ་འཆི་བདག་གི་དྲུང་དུ་སྙེགས་ཟེར་ཡ་དེ། འཆི་བ་མི་རྟག་པ་དངོས་སུ་ཤར་སྡོད་ཡག་གི་ནམ་ཟླ་རེད་དེ། ད་ལྟ་ང་ཚོ་ཤར་བསྡད་མེད་ཙང་འོ་དེ་འདྲའི་ཞིག་གི་སྟེང་ནས་ང་ཚོ་འཇིགས་སྣང་དམིགས་བསལ་གྱིས་མ་སླེབས་པའི་བཟོ་ཆགས་རེད་མ་གཏོགས་གཅིག་གིས་ཁོ་གཅིག་ཐོབ་རྒྱག་གི་རྒྱག་ཅིག་དེ་གླེང་ཡག་བཟོ་བྱས་ན་ད་འཇིགས་སྣང་ཞེ་པོ་ཅིག་སྐྱེ་ཡག་བཟོ་ཞིག་རེད་བ། རེད་དེ་སྐད་ཅིག་རེ་རེ་བྱས་ནས་མ་བསྡད་པ་བྱས་ནས་ཕ་གི་དགྲ་འཆི་བདག་གི་དྲུང་དུ་ད་འགྲོ་སྡོད་ཡག་བཟོ་ཞིག་དཔེར་ན་བཤས་རའི་ནང་ལ་ཡང་ལུག་10་ཡོད་པ་ཆ་མཚོན་པ་ཡིན་ན། ད་ལྟ་ཤན་པས་ལུག་དང་པོ་དེ་ཁྲིད་པ་རེད། གང་ལྟར་ལུག་གཉིས་པ་གསུམ་པ་བཞི་པ་ནས་མར་སྐད་ཅིག་སྐད་ཅིག་མ་ཉམས་པ་བྱས་ནས་ཁོ་ཁྲིད་ཀྱི་རེད་པ། ཁོ་དང་པོ་དེ་པགས་པ་བཤུས་ཤ་བཏགས་ཡ་དེ་དེ་གས་གང་བྱས་ཚར་སོང་ན་གཉིས་པ་དེ་ཁྲིད་ཀྱི་རེད། གཉིས་པ་དེ་ལས་ཀ་བྱས་ན་ཚར་སོང་ན་གསུམ་པ་ཁྲིད་ཀྱི་རེད། གང་ལྟར་སྐད་ཅིག་སྔ་ཕྱི་གཅིག་གི་སྐད་ཆ་རེད་མ་གཏོགས་གཅིག་གི་ལོ་ཟླ་བ་མང་པོ་སྐད་ཆ་ག་སྐད་ཅིག་ཡོད་མ་རེད། བསྐལ་པའི་སྐད་ཆ་ད་ག་བ་ག་བ། ལུག་དང་པོ་དེ་བསད་ནས་པགས་པ་བཤུ་ཡ་དང་ཤ་ཕར་ཚུར་བཏགས་ཡ་དང་ཞབས་ཞུ་རྒྱག་ཡ་དང་དེའི་བར་མཚམས་ལ་ཡ། བསྐལ་པ་གཅིག་ཙམ་འགོར་བྱས་ཨ་ནི་ལུག་གཉིས་པ་དེ་བསད་པ་ས་དེ་འདྲ་ཅི་ཡོད་མ་རེད་ད། ཉི་མ་སྔ་དྲོ་དགོང་མ། ཉི་མ་གཅིག་དགོང་མ། དགོང་ཞོགས་དགོང་མ། ཞོགས་པ་གཅིག་པོ་ལ་མང་པོ་བསད་ཐུབ་ཀྱི་རེད། དགོང་དག་གཅིག་པོ་ལ་མང་པོ་བསད་ཐུབ་ཀྱི་རེད་པ། འོ་ད་ད་ག་ནང་བཞིན་བྱས་ནས་སྐད་ཅིག་སྐད་ཅིག་གིས་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ་གི་ཡོད་རེད་གསུངས་པ་རེད། ད་ཕར་ཐག་ཉེ་རུ་ཉེ་རུ་འགྲོ་ཡ་ཅིག་དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ། ད་དངོས་གནས་རེད་པ། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། ད་དངོས་གནས་རེད། ད་འདི་ད་དངོས་གནས་དཔེ་བརྒྱ་ཆ་100་ཐམ་པ་རེད། ང་ཚོའི་བསམ་ཚུལ་ནང་ལ་ཡང་། ད་ལྟ་ང་ལོ་ཆུང་ཆུང་ཡིན་བསམ་བསམ་ཞིག་ཡོད་རེད་པ། དཔེར་ན་ཁྱེད་རང་ཚོ་གཞོན་པ་ཚོའི་བསམ་ནང་ལ་ཡང་། ད་ལྟ་ང་ལོ་20་རྩ་གྲངས་ཅིག་འདི་ཨ་ཟེར་ཞིག་ 17ཡིན་དང་18ཡིན་དང་20ཡིན་དང་སོང་ཙང་དེ་འདྲའི་ཅིག་མ་གཏོགས་ཁྱད་ཡོད་མ་རེད། ཨ་ནི་སྔོན་ལ་ཡ་ཁོང་ཚོ་ལོ་རྒན་པ་ཙི་གེ་འགྲོ་གི་རེད་བ་བསམ་ཞིང་བླ་རྒན་དེ་གས་རྒན་ལ་བྱེད། དེ་ནས་དེའི་གཞུག་གུ་ལ་ཡ་40་50ཡིན་རྒྱུ་དེ་གས་བྱེད། དེ་ནས་30དེ་གས་བྱེད། དེ་ནས་ང་ཚོ་20རྩ་གྲངས་དེ་གས་འགྲོ་གི་རེད་བ། ང་ཚོ་ད་ལྟ་ཕར་ཚུར་འགྲོ་གི་མ་རེད་ཨ་བསམ་ཅིག་ང་ཚོ་གང་གའི་བསམ་ནང་ལ་ཡོད་རེད། རྒན་པར་དེ་གས་སྔོན་ལ་ཕྱིན། ཆུང་བར་དེ་གས་མཇུག་གུ་འགྲོ་མཁན་ཡིན་པའི་བསམ་ཚུལ་སོགས་བྱས་བྱས་བང་སྒྲིག་རིམ་པར་བྱས་བྱས་དངོས་པོའི་གནས་ལུགས་ཤིག་གི་སྟེང་ནས་གཏན་ལ་ཕབ་པ་ལྟ་བུར་ཅིག་ང་ཚོས་འཛིན་བསྡད་ཀྱི་ཡོད་རེད་པ། ཡིན་ན་ཡང་འདིའི་བང་སྒྲིག་གི་རིམ་པ་འདི་ང་ཚོ་བློ་ངོ་ལ་ཡང་འཁྱེར་ཏེ་འཇོག་གི་བློ་ཕྱིན་ཅི་ལོག་གི་འཛིན་སྟངས་སོགས་ཤིག་གི་ཆ་ལ་ཡང་སླེབས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དེ་དངོས་པོའི་གནས་ཚུལ་ལ་ཡང་ཅིག་ཡུལ་གྱི་སྡོད་ལུགས་ཀྱི་ཆ་ནས་སླེབས་ཏེ་འཇོག་གི་བང་སྒྲིག་གི་རིམ་པ་ཟེར་མཁན་མ་རེད་ད། ག་རེ་ཟེར་ན་འདི་འདྲ་ཡོང་གི་འདུག་བ། འདི་སྐྲ་དཀར་ཞིང་ཞུ་དར་གུག་པ་ཡི་རྒན་གོག་གི་ཕ་མས་འདར་བཞིན་དུ། སྐྲ་རྦད་དེ་ཨ་བི་ཤའི་མེ་ཏོག་ནང་བཞིན་བྱས་ནས། དངོས་གནས་དཔེ་གཡོ་མ་རེ་ཁ་གི་མེ་ཏོག་ནང་བཞིན་བྱས་ནས་དཔེ་དཀར་རྐྱང་བྱས་ནས་ཆགས། མགོའི་སྒང་ལ་གཡོ་མ་རེ་ཁ་མེ་ཏོག་སྐྱེས་ཏེ་མེད་འགྲོ་བསམ་ས་དཔེ་སྐྲ་ཆེ་ཆེ་བྱས་ནས་བབས་དུས་ཡ་གཅིག་ཆགས། ཨ་ནི་རྐང་པ་དང་དེ་ཚོ་གང་ག་ཉག་དེ་ཚོ་གང་ག་དཔེ་གཞུ་ནང་བཞིན་བྱས་ནས་དཔེ་གུག་གཞུ་གུག་བྱས་ནས་བཞིན། ང་ཚོ་ཆུང་ཆུང་སྒང་ལ་དཔེ་རྟག་པ་སྐྱེ་སྐྱེ་སྐྱེ་ལ་འགྲོ་ཡ་ཆོག་དེ་རྒན་གོག་ལེན་དུ་ད་ཚུར་དུས་ནི་ཚུར་གུག་ཡང་ཅིག་ཆགས་འགྲོ་འདུག་བ། སྟོད་གོས་དེ་དཔེ་མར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 ་གུག་བྱས། ཨ་ནི་གང་ཚོ་བྱས་ནས་གཞུ་ནང་བཞིན་ཆགས་ཐོན་ཡ་ཅིག་འོ་དེ་འདྲས་ཀྱི་གཞུ་ནང་བཞིན་གུག་ཐོན་འཇོག་གི་རྒན་གོག་གཅིག་གིས་ཉབ་རིའི་དཔེ་འདར་ཁྲུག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 ་ལ་ཡ། བུ་འདས་མ་ཐག་མ་ཕོ་གསར། གཞོན་ནུ་གདུང་ཞིག་འཇོག་གཞོན་པ་གདུང་ཞིག་འཇོག་ཅིག་དེ་འདྲས་གཅིག་གིས་ཤི་ཡག་གི་བདུན་ཚིགས་སེམས། ཞིབ་ཞིབ་སེམས་ལོ་མཆོད་སེམས་བྱེད་དུ་ཡ་ཅིག་འཛམ་བུ་གླིང་སྒང་ལ་ཡོང་གི་འདུག་ག་དངོས་གནས་བྱས་ན་ཕ་མ་ཉབ་རི་དར་ཆས་དྲ་ཉེ་དེ་སྔོན་ལ་ཕྱིན། བུ་གདུང་ཞིག་ཡོད་དེ་ཞུ་བོ་བསྡད་རྗེས། བུ་གཞོན་པ་དེ་ཕ་མ་རྒན་གོག་དེ་རྗེས་འཇུག་བྱེད་དགོས་ཡ་ཅིག་འདུག་བ། དུར་འདེབས་དགོས་ཡ་ཅིག་ཁོ་དུར་འདེབས་རྗེས་རྗེས་འཇུག་བྱེད་དགོས་ཡ་ཅིག་ཆགས་སོང་བ། རེད་དེ་འཆི་བདག་གཤིན་རྗེ་བཞག་གི་མི་འདུག་ག་འཆི་བདག་གཤིན་རྗེའི་དྲུང་ནས་བལྟས་འདོད་དོ། རྒན་གོག་གཉིས་ལ་འགྲོ་གི་རེད། གཞོན་པ་གཞུག་གུ་བསྡད་ཡོད་ས་རིམ་པ་ག་བ་ག་བ། སེམས་ཐག་རེད་བ། ང་ཚོ་ལུང་པ་ནང་ལ་མར་རྩིས་དུས་དུས་དུ་བ་ལས། ཤི་གོ་ལོག་སོང་བཤད་ནས། ཁྱིམ་ཚང་ནང་ལ་ཡོད་དུས་མགྱོགས་ཀྱི་དཔེ་ལས་ཀ་ཨམ་ཐང་། ཁྱིམ་ཚང་ནང་གི་ཀ་ལྟ་བུའི་ཕོ་གསར་དེ་ཕར་རིལ་བྱས། རྒན་གོག་གཉིས་ལས་བྱེད་ད་ཁྲུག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 ་ལ་ཡ། ད་ང་གཉིས་ཤི་གོ་ལོག་སོང་བཤད་ནས། ཨ་ནི་ངུས་བྱས་སྡོད་ཡ་ཅིག་ཡོང་གི་འདུག་བ། བྱས་ཙང་ང་ཚོ་འདི་རིམ་པ་འདི་ད་ང་ཚོ་སུ་གཅིག་གིས་ཅིག་འདི་སྔོན་ལ་འགྲོ་གི་རེད། འདི་གཞུག་གུ་འགྲོ་གི་རེད་བྱས་ནས། འདི་རྩ་བ་ཉིད་ནས་སུ་གཅིག་གིས་འདི་བྱེད་ཐུབ་ཀྱི་མ་རེད་ད། ད་ང་ཚོའི་བསམ་བློ་ཕྱིན་ཅི་ལོག་ཟེར་ན་ཡང་མི་འདུག་སྤུ་གུའི་བསམ་བློ་སོང་དང་ཟེར་ན་ཡང་མི་འདུག་ཉམས་མྱོང་མེད་པའི་བསམ་བློ་གཏོང་དང་ཟེར་ན་ཡང་མི་འདུག་ད་རྡོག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 ་བྱས་ན་ལྐུགས་པའི་བསམ་བློ་གཏོང་དང་རེད། དཔེ་ཆ་མ་ཤེས་པ། གཞུང་ལ་ཉམས་མྱོང་མེད་དུ་འགྱོ། གོ་བ་མེད་དུ་འགྱོ། འོ་དེ་འདྲས་ཀྱི་བསམ་བློ་གཏོང་ཚུལ་ནང་ལ་ཡང་། རྒན་གོག་དེ་གའི་སྔོན་ལ་ཤི། གཞོན་པ་དེ་གའི་གཞུག་གུ་སྡོད་མཁན་ཡིན་པའི་སྐད་ཆ་སོ་ཅིག་རེད་དེ། དེ་ངེས་པ་མི་འདུག་ག་དེ་སུས་བྱེད་ཀྱི་འདུག་རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། ཁྱོད་རང་གི་བསམ་བློ་ལ་ཡང་རྒན་གཞོན་གྱི་རིམ་པ་རེ་ཅིག་བྱེད་ག་བྱེད་ཀྱི་འདུག་སྟེ། འཆི་བདག་གཤིན་རྗེས་རྒན་གཞོན་གྱི་རིམ་པ་བརྩི་གི་མི་འདུག་ག་བརྩི་མཁན་མི་འདུག་ག་སུ་གཅིག་གིས་བརྩི་མཁན་མི་འདུག་ག་སྨན་ཁང་ནང་ལ་རྒན་གོག་འདི་ནད་གོ་རྒྱག་ག་ཡོང་། གཞོན་པ་གདུང་ཞིག་ཡོད་ཅིག་ཡིན་ཉལ་ཁྲི་ཀ་ནས་ཉལ་དུས་ཉལ་དུས་འདུག་ག་དངོས་གནས་བཤད་ན། གཞོན་པ་འདི་ནད་གོ་རྒྱབ་རྒན་གོག་འདི་ཡིན་ཉལ་ཁྲི་ཀ་ནས་ཉལ་དགོས་ཉལ་ཅིག་དུས་རེ་རིམ་པ་བྱས་ན་དེ་རེད་བ། དེ་སུ་གཅིག་གིས་བརྩི་མཁན་མི་འདུག་ག་སྐྲ་དཀར་ཞིང་ཞུ་དར་གུག་པ་ཡི་རྒན་གོག་གི་ཕ་མས་འདར་བཞིན་དུ། བུ་ལང་ཚོ་གཅིག་གིས་དུར་འདེབས་ན། དུར་འདེབས་ན་ཟེར་ཡག་དེ་ཕྱོགས་གཅིག་ནས་ད་ཉིན་པར་གཉིས་ནས་ང་ཚོ་ཨ་མདོའི་སྐད་རེད། དུར་ས་སྐྱེལ་ག་འགྲོ་ཡག་རེད། རྒན་གོག་གི་ཕ་མས་ཉབ་རི་ལྟ་ཁྲུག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 ་ལ་ཡ། བུ་གཞོན་པ་དེ་སྟོད་གོས་བཀའ་འདེབས་འཁྱེར་བྱས། ཨ་ནི་དུར་ཁྲོད་སྒང་ལ་སྐྱེལ་ག་འགྲོ་དགོས་པ་འདྲ། ཁྱོག་ལ་མ་ཁྱོག་བྱས་ནས་འགྲོ་དགོས་པ་དེ་འདྲ་ཡོང་བསྡད་ཀྱི་འདུག་ག་དེ་སོང་ཙང་རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། ད་ང་ཚོའི་བསམ་བློ་ནང་གི་འགྲོ་སྟངས་འདི་ཏག་ཏག་བསྡད་ཀྱི་མི་འདུག་ག་རྩ་བ་ཉིད་ནས་ཏག་བསྡད་ཀྱི་མི་འདུག་དཔེར་ན་ང་ཚོ་དགོན་པ་འདི་ནང་ལ་ཆ་མཚོན་པ་ཡིན་ན་ལས། ཁྱེད་ཚོའི་འཛིན་གྲྭའི་ནང་ལ་ཡ། ང་ལས་ལོ་ཆུང་བ་འདི་འདྲས། ད་ང་དཔེ་ཆའི་དགེ་རྒན་གྱི་མིང་རེ་ཞིག་ཡོད་རེད། དཔེ་དགེ་རྒན་ཡིན་པའི་ཁུལ་གྱིས། ང་ལས་ལོ་ངོ་ཆུང་བ་འདི་འདྲས་ཤོག་ཏུ་ཕྱིན་སོང་བ། ལོ་20རྩ་གྲངས་18་19་ཞེ་ཉུང་འདྲ་ཕྱིན་སོང་བ། བྱས་ཙང་དེ་གཏན་འཁེལ་ཅིག་ད་ཁོ་གཉིས་ལ་འགྲོ་གི་རེད། འདི་གཞུག་གུ་བསྡད་ཀྱི་རེད་ཟེར་ནས། སུ་གཅིག་གིས་ལབ་ཐུབ་ཡ་མ། འདི་ལབ་ཐུབ་ཀྱི་ཡིན་ན་ང་ཚོ་འཆི་བ་ངེས་མེད་ཟེར་ཡ་མ་རེད། འཆི་བ་ངེས་པ་ཡོད་པ་ཆགས་རེད། ད་ལྟ་འཆི་བ་ངེས་པ་མེད་པ། ཐ་ན་གཞན་པ་ཕར་བཤད་ན་ད་རང་མར་སྐྱེས་ཀྱི་ཉོ་གི་སྤུ་གུ་དེ་དོ་དགོང་དགོང་དག་དུ་བ་གྲོངས་འགྲོ་ཉིན་འདྲ་འདུག་ཨ་མ་དེ་དེ། སྤུ་གུ་དེ་གྲོངས་འགྲོ་ཉིན་འདྲ། ངོ་སྤུ་གུ་དེ་ལོ་ཕར་བཤད་ན་སྤུ་གུ་ཉི་མ་མ་འགོར་བ་ལས་གྲོངས་འགྲོ་ཉིན་འདྲ་འདུག་ཉིན་གཅིག་གཅིག་དེ་ཨ་ནི་གྲོངས་འགྲོ་ཉིན་འདྲ་འདུག་དེ་སོགས་ད་དེ་རིམ་པ་སུ་གཅིག་གིས་འཆི་གི་མ་རེད་གསུངས་པ། ད་ང་ཚོའི་བསམ་བློ་ལ་ཡ། ལོ་ཆུང་ཆུང་ཡིན་མདོག་མདོག་ཕར་ཚུར་བསྡད་ཀྱི་རེད་མདོག་མདོག་དེ་འདྲའི་གི་བསམ་ཚུལ་རྩ་བ་ཉིད་ནས་མ་སྐྱེས་གསུང་གི་ཡོད་ད། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི་ཞེས། ནོར་ལོངས་སྤྱོད་སྙེ་མའི་གོང་བུ་ཡང་། རྐྱེན་ངན་གྱི་སེར་བས་བརྡུངས་པ་ན། སྔར་རང་གིས་བསགས་པའི་གཡོར་གྱི་གོ། སྤྲང་བཤུས་པའི་ཨང་ལེན་ཁུག་པར་དཀའ། ད་དངོས་གནས་རེད། ངོ་མ་རེད། ད་ང་ཚོ་ཚེ་སྟོད་ལ་ཡང་ཅིག་ནོར་ལོངས་སྤྱོད་རྐུབ་བཀྱག་གཉེན་ཉེ་འདྲ། འོ་ད་དེ་འདྲ་ཅིག་ལ་ཆགས་ནས་ཞེ་པོ་ཅིག་ད་ང་ཚོས་དེ་འདྲའི་གི་དོན་དག་ལ་ཡ། འབད་རྩོལ་བྱས་ནས་རྩོལ་སྒྲུབ་ལ་ཞེ་པོ་བྱས་བྱས་སྡོད་ཡ། ཐ་ན་དགོན་པའི་ནང་སླེབས་ཙང་ནས་དེའི་དོན་དག་ལ་རྩོལ་སྒྲུབ་བྱས་ནས་ཞེ་པོ་དེ་འདྲ་རྒྱུག་བྱས་དེ་འདྲ་དེ་བྱེད་བདེ་པོ་ཡོད་མ་རེད། བྱེད་ཡག་ཟེར་དམིགས་བསལ་གང་ཡང་ཡོད་མ་རེད་དེ། གང་ལྟར་ཉིན་མཚན་ཁོར་མོ་ཡུག་ཏུ་རེ་རྒྱུ་བོ་དེ་དེ་འདྲ་ཅིག་རེད་བྱས་སྡོད་ཡག་ཅིག་ཆགས་ཀྱི་ཡོད་རེད་པ། ནོར་ལོངས་སྤྱོད་སྙེ་མའི་གང་བུ། ད་སྙེ་མའི་གང་བུ་ཟེར་ལབ་དུས་དུ། སྙེ་མའི་གང་བུ་ང་ཚོས་ནམ་རྒྱུན་གང་ཡིན་ན་ཟེར་གྱི་ཡོད་རེད། འོ་ནི་ཞིག་སྙེ་མའི་གང་བུ། ད་ནོར་དང་ལོངས་སྤྱོད་ཀྱི་སྙེ་མའི་ཡང་གང་དེ་སྐྱོབ་ཀྱི་གང་བུ་ནང་བཞིན། གང་བུ་ཡག་ཅིག་ཡར་སྨིན་ཚར་བ་ནང་བཞིན་གང་བ་ནང་བཞིན་བྱས་ནས་དེ་འདྲས་བྱེད་པ་ཆ་བཞག་ནས་ནི། རྐྱེན་ངན་གྱི་སེར་བས་བརྡུངས་པ་ན། ད་སྐབས་གཅིག་ཡང་གཅིག་རྐྱེན་ངན་པ་དེ་འདྲ་དང་བར་ཆད་དེ་འདྲ་དང་མིང་ཆད་འདྲ་མ་འདྲ་འདྲ་དང་བསྙོན་འཛུགས་འདྲ་མ་འདྲ་འདྲ་ཕོག་བྱས། སྔར་ནོམ་པ་དཔེ་གཅིག་ཕུན་སུམ་ཚོགས་ཐག་ཆོད་བསྡད་བཞིན་དེ་ཚེ་སྨད་ལ་ཡང་སྤྲང་པོ་སྤྲང་རྐྱང་ཞིག་བྱས་སྡོད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཨ་ནི་ཚེ་སྟོད་ལ་ཡང་སོ་སོས་དངུལ་སྤྲད་ལྟོ་དེ་གོས་ལོག་གཡོག་དེ་འདྲ་བྱས་ནས་གསོས་སྡོད་མཁན་གྱི་གཡོག་པོ་དེ་གཞུག་གུ་ཏོ་སོ་སོས་སྐད་ཆ་བཤད་དུས་ཏོ་ཁོས་ཨ་ལན་སླེབས་ཀྱི་མི་འདུག་ག། ཨ་ལན་ཁུག་གི་མི་འདུག་ག། ཨ་ལན་སྟེར་གྱི་མི་འདུག་ག། ད་ཕ་ཝེ་ཟེར་དུས་ད་ཚུར་ཨ་ཟེར་ལབ་ཀྱི་མི་འདུག་ག། སྔར་རང་གི་མདུན་ལ་ཡ་གཅིག་གུས་གུས་ཤུན་ཤུན་ལྕེ་ལེ་ཉག་ཅིག་དཔེ་ཤེའུ་ཅིག་བཤད་བྱས་ཅིག་འགྲོ་མཁན་དེ་དེ་འདྲས་ཅིག་ཁ་ཐུག་ལ་སླེབས་ཡོང་དུས་ཏོ་ཁོ་སྦོམ་པོ་བྱས་འགྲོ་གི་མ་གཏོགས་ད་དུང་ཚུར་རྡོག་རྫིས་མ་བཏང་ཚེ། ད་དུང་སྡུག་ཉེས་ན། སྔོན་མ་ཁྱོད་རང་ང་ནག་པོ་ག་འདྲ་ག་འདྲ་བྱས་མེད་པ། ཁྱོད་རང་ང་གཏིང་ནས་ག་འདྲ་ག་འདྲ་བྱས་མེད་པ་ཟེར། སྡུག་སྡུག་ཡ་ཅིག་ང་འགྲོ་བསྡད་ཀྱི་འདུག་ག། དེ་སང་ང་ཚོ་གཡོག་འཁོར་དང་གཉེན་ཉེ་དུ་ཟེར་དེ་ཚོ་ལས་ངེས་པ་ཟེར་གྱི་མི་འདུག་ག། ཁོ་མཐའ་གཅིག་ཏུ་ག་དུས་ཡིན་ནའི་ལས། ད་ལྟའི་འདི་འདྲས་ཀྱི་ཅིག་སྙིང་ཆུང་འདི་དང་། ད་ལྟའི་འདི་འདྲས་ཀྱི་མགོ་སྒུར་བྱས་སྡོད་ཀྱི་རེད་བསམ་བསམ། དེ་འདྲས་ཀྱི་རྟག་པར་འཛིན་པའི་རྟག་འཛིན་ཟེར་ན་ཡང་འདྲ། ཅིག་མི་འཇིགས་པའི་འཛིན་པ། དེ་འདྲས་ཅིག་རྩ་བ་ཉིད་ནས་སྡོད་ཡ་མི་འདུག་ག། འདུས་བྱས་གང་དང་གང་ཡིན་ཀྱང་ཁོ་རའི་དང་པོའི་རང་བཞིན་འདི་ལ་རྩ་བ་ཉིད་ནས་མི་གནས་པའི་ཆགས་བསྡད་ཀྱི་རེད། ད་རང་གི་དང་པོའི་རང་བཞིན་འདི་ལ་གནས་ཐུབ་མཁན་གྱི་འདུས་བྱས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཅིག་ལ་གནས་ཐུབ་མཁན་ཞིག་ཐུབ་དེ་རྟག་པ་རེད་འགྲུབ་ཡོད་རེད་པ་ད། དེ་སོང་སྤྲང་ཞུ་བས་ཨ་ལན་ཁུག་པར་དཀའ། ད་ང་ཚོས་ཅིག་རེ་བ་སྟོན་མཁན་ཡིན་ན་ད་ཁོས་ཨ་ལན་སྟེར་གྱི་མ་རེད་ད། སྦོམ་པོ་བྱས་ནས་སྡོད་མཁན་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་ང་ཚོ་ད་ལྟ་འདིའི་ཅིག་དགོན་པའི་ནང་ལ་ཅིག་སློབ་གཉེར་རྒྱབ་དེ་འདྲས་ཀྱི་དུས་ཚོད་ཡག་པོ་དེ་ཡོད་བསྡད་པའི་ཁ་ཐུག་ལ་ཡ། དོ་ན་ཚ་ལ་ཆགས་ནས། ང་ཚོ་ཚུར་ཕྱོགས་དེ་བརྩི་དགོས་ཟེར་དེ་སྟོན་པ་བཀའ་དྲིན་ཅན་ཞེས་ནས་གསང་སྔགས་མི་བརྗེད་པ་དེ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་བརྩི་དགོས་ཟེར་ནས་ང་ཚོ་སྤང་ཁ་ནང་ལ་ལེགས་བཤད་སྙིང་པོ་ཟེར་ཡག་གི་དཔེ་ཆ་འདི་ད་རྩོམ་པ་པོ་དོ་བདག་རྗེ་བདག་ཉིད་ཆེན་པོ་ཟེར་ནས་དངོས་གནས་བརྩི་མཁན་ཡིན་ན་དེ་ལ་བརྩི་དང་འགྲིག་འདུག་ག། ང་ཚོ་ཅིག་ངོ་སོ་རེ་ཅིག་སྟེར་མཁན་ཡིན་ན་ལས་དེ་ལ་སྟེར་བཞག་འགྲིག་འདུག་ག། ད་དེ་ལ་ངོ་སོ་སྟེར་མ་དགོས་བྱས། ཨ་ནི་ཅིག་དགོན་པའི་ནང་ལ་ཡ་འཁྱམ་རོགས། ཟ་རོགས། ལྟོ་ཆོ་རྒྱག་རོགས། དུས་ཚོད་སྐྱེལ་རོགས། མི་ཚེ་བི་རྒྱག་རྒྱག་རོགས། མི་ཚེ་འཕྲོ་བརླག་གཏོང་རོགས། པག་ལག་བཟོ་རོགས། འོ་དེ་འདྲས་ཀྱི་ཅིག་གྲོགས་རེ་ཅིག་ལ་ཡ་ཞེ་པོ་ཅིག་མཛའ་གཅུགས་ཡིན་མདོག་མདོག། ལ་རྒྱ་ཡིན་མདོག་མདོག། ཨ་ནི་མ་དགའ་དགུ་དགའ་དགུ་དགའ་བྱས། མ་ཟ་དགུ་ཟ་ཟ་དགའ་བྱས་བྱས། མ་བཤད་དགུ་བཤད་བཤད་རེས་རྒྱག་དགའ་བྱས་བྱས། འདུག་སེ་མི་ཚེ་སྐྱེལ་བསྡད་ཀྱི་འདུག་རོ། དངོས་གནས་བྱས་ན་ཚུར་ཕྱོགས་དེ་བརྩི་ས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སོ་སོའི་བླ་མ་དགེ་བའི་བཤེས་གཉེན་ཅིག་ཡོང་བསྡད་ཀྱི་ཡོད་རེད། སྟོན་པ་བཀའ་དྲིན་ཅན་ཅིག་ཡོང་བསྡད་ཀྱི་ཡོད་རེད། རྗེ་བདག་ཉིད་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བརྩི་ན་དེ་གས་ལ་བརྩི་དང་འགྲིག་འདུག་ག། དེ་གས་བཀའ་ག་འདྲ་ཞིག་གནང་ཡོང་གི་འདུག། དེ་ལ་མར་ཅིག་ཉན་བཞག་ན། ཨ་ནི་ཅིག་དངོས་གནས་ལ་རྒྱ་སྤྲོད་མཁན་ཡིན་ནའི་འདྲ། དངོས་གནས་ངོ་སོ་སྤྲོད་མཁན་ཡིན་ནའི་འདྲ། དངོས་གནས་ཅིག་ངོ་རུ་ཅིག་བསྟུན་བྱས། ང་ཁོའི་ངོ་ལ་བསྟུན་བྱས་ཟེར་ཟེར་ནས། དེ་གས་ལ་བསྟུན་མཁན་ཡིན་ན་ཅིག་འདུག་ག། བསྟུན་རིན་ཞིག་འདུག་ག། བསྟུན་ན་བསྟུན་འོས་པ་འདྲ་བ་རེ་ཆགས་སོང་བ། ད་དེ་གས་ལ་རྩ་བ་ཉིད་ནས་མ་བསྟུན་པ་བྱས་ག་རེ་བཤད་ནའི་བཤད་བསམ་བསམ་ཅིག་ག་ལ་བཏང་། ཚུར་ཕྱོགས་དེ་ཅིག་ད་དཔའ་ཉམས་ལེན་རོགས་གསུམ་དེ་ད་སྡིག་གྲོགས་ཟེར་ནས་ཅིག་ཡོང་བསྡད་ཀྱི་རེད། དེ་ལ་ཞེ་པོ་ཅིག་བསྟུན་གྱི་བསྡད་ནས་ལས། དེ་འདྲས་ཀྱི་སྡིག་གྲོགས་འདི་ཁྱེད་རང་ཟ་རྒྱུ་ཡོད་པ་དང་ཁྱེད་རང་འཐུང་རྒྱུ་ཡོད་པ་དང་ཁྱེད་རང་ཨོ་ཙམ་ཡོད་བསྡད་པའི་ཁ་ཐུག་དེ་ཁོ་གུས་གུས་ཞུ་བྱེད་ཀྱི་རེད། ད་ནམ་ཞིག་ན་ཁྱེད་རང་རྐྱེན་ངན་སད་དགོས་དབང་གིས་འདྲ་མ་འདྲ་ཅིག་ཆགས་སོང་ན། ཁྱེད་རས་ཕར་སྐད་ཤོད་དང་ཁོས་ཨ་ལན་སྟེར་གྱི་མ་རེད་ད། ཁོས་ཨ་ལན་རྩ་བ་ཉིད་ནས་སྟེར་གྱི་མ་རེད། སྡུག་ཉིན་ནས་ཁོས་དཔེ་ཁྱེད་རང་ལ་ཡ་ཞབས་ཕྱོགས་འདྲ་མ་འདྲ་ལུང་པ་གང་བཟོས་བྱས་སྡོད་ཡ་ཅིག། ཨོ་ཁོ་དེ་དུས་དེ་དུས་ནས་འདི་འདྲས་རེད་ད། ཁོ་མི་སྡུག་ཅག་རེད་ད་ཟེར་ནས། ག་དུས་ཡིན་ནའི་ལས་ཅིག་བཤད་བྱས་སྡོད་ཡ་ཆགས་བསྡད་ཀྱི་རེད་མ་གཏོགས་ཅིག་གིས་དངོས་གནས་ཨ་ལན་སྟེར་བྱས། སྐབས་དེ་དུས་ཁྱེད་རས་དཔེ་སྡུག་པའི་སྡུག་རོགས་ཞིག་དང་སྐྱོ་བའི་སྐྱོ་རོགས་ཞིག་བྱས་བྱས་ཡོང་ཡ་ཅིག་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་ཐག་ཆོད་རེད། བྱས་ཙང་འདི་ཚོ་ལ་ང་ཚོས་དཔེ་ཆགས་ཞེན་ཞེན་ནས་ཨ་ནི་དུས་ཚོད་གང་ག་ཅིག་འདི་འདྲས་ལ་ཚུར་འཛོམས། འདི་འདྲས་ཀྱི་ཆེད་དུ་ཕ་གིར་ཅིག་བལྟས་བྱས་སྡོད་ཡ་ཅིག་དེ་ཡོང་གི་མ་རེད་བཤད་རེད།